26་གི་དགེ་བཤེས་མའི་ཡིག་ཚད་བཏང་ཡ་དེ་ང་ཚོ་དགོན་པ་ནང་ཆགས་བསྡད་ཡོད་རེད། ཡིན་དུས་སྐབས་ལ་དེ་རིང་དགེ་བཤེས་མའི་ ཆགས་ཀྱི་འདུག་ཨ་ནི་རྒྱུགས་སྤྲོད་རིང་འདི་ལ་ཨ་ནི་སྐྱིད་ཤོས་རེད་ཤག་བསམ་བློ་ཆ་ཚང་ཨ་ནི་དཔེ་ཆ་ལ་བཏང་ཡ། ང་ཨ་ནི་དགེ་བཤེས་མའི་རྒྱུགས་སྤྲོད་ལ་མཉམ་ཞུགས་གནང་ནས་ལོ་རིམ་བཞི་པ་འདྲ་བོ་ཆགས་བསྡད་ཤག་གཙོ་བོ་ཨ་ནི་ལོ་བཞི་རིང་ག་འདི་ལ་ཨ་ནི་ང་ལ་ཉམས་མྱོང་དཔེ། ད་ལོ་འདྲ་བོ་བྱས་ན་བཙུན་དགོན་དགའ་ལྡན་ཆོས་གླིང་གིས་གནང་ཡོད་ཙང་། གཟིགས་པ་འཁྲུལ་མེད་ཞུས་ནས་འདིའི་འོག་ལ་ང་རང་ཚོས་དེ་རྒྱུགས་སྤྲོད་མཉམ་ཞུགས་བྱས། ཨ་ནི། བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་པ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་སྨོན་དུ་ཞུ་ཡོད། ང་བསྟན་འཛིན་ཡིན། དེ་རིང་ད་ང་ཚོའི་དགེ་བཤེས་མ་གི་ཡིག་ཚད་དེ་ནི་ཆ་ཚང་ཅིག་གྲུབ་ནས་ནི་དེ་རིང་ང་ཚོ་དེ་རིང་བཙུན་དགོན་དགེ་ལྡན་ཆོས་གླིང་ནང་ད་ལོ་ང་ཚོ་སྤྱི་ལོ་2026་གི་དགེ་བཤེས་མའི་ཡིག་ཚད་བཏང་ཡ་དེ་ང་ཚོ་དགོན་པ་ནང་ཆགས་བསྡད་ཡོད་རེད། ཡིན་དུས་སྐབས་ལ་དེ་རིང་དགེ་བཤེས་མའི་གི་ཨ་ནི་མཛད་སྒོ་ཅིག་དཔེ་ལེགས་པོ་ཅིག་གྲུབ་ཚར་ཡོད་རེད། ཡིན་དུས་སྐབས་ལ་ཨ་ནི་དེ་རིང་འདི་དགེ་བཤེས་མ་གི་ཡིག་ཚད་འདི་ཡང་ཡིག་ཚད་བཏང་ཡ་ད་ལོ་འདི་ཨ་ནི་ཐེངས་12་པ་རེད་ཤག་ཡིན་ན་ད་དེ་ལས་ཡང་ང་ཚོ་རྒྱུགས་འཕྲོད་ཡང་སྲིད་ཀྱི་རེད་ལ་མ་འཕྲོད་པ་ཡང་སྲིད་ཀྱི་རེད། དེ་ནི་ད་ལྟ་ནི་སོ་སོ་བློ་གི་བསམ་བློ་གཏོང་རྒྱུ་བྱས་པ་ཅིག་ཡོད་རེད་བ། ཀྱི་རིམ་པ་མཐོ་ཨང་རིམ་མཐོ་དམན་མང་པོ་ཤོར་སྲིད་ཀྱི་རེད། དེ་ཁོའི་འགྲོ་སྟངས་འདྲ་ཅིག་རེད། ཨ་ནི་སློབ་སྦྱོང་གི་གནས་ཚད་རེད། སོ་སོའི་སྔོན་བརྡ་ལས་འགྲོ་རེད། འོ་དེ་འདྲ་གི་འདྲ་མི་འདྲ་ཡོང་སྲིད། ཡིན་ཙང་དེ་ཡོང་སྲིད་པ་དེ་སོ་སོར་དང་བླངས་བྱེད་ཐུབ་པ་ཅིག་དགོས་ཀྱི་རེད་ཟེར་གྱི་རེད་དྲན། གལ་སྲིད་ཡང་ཀྱི་དེ་འདྲའི་གི་རྒྱུགས་སྤྲད་མ་ཐུབ། རྒྱུགས་མ་འཕྲོད་པ་དེ་འདྲའི་བྱུང་བ་ཡིན་ན་བློ་ཕམ་དགོས་ཡ་གང་ཡང་ཡོད། བློ་ཕམ་བྱེད་དགོས་ཡ་ཡོད་མ་རེད་ལ། སེམས་སྐྱོ་དགོས་ཡ་ཡོད་མ་རེད་ལ། སྙིང་སྟོབས་མེད་པ་དེ་འདྲ་ཅིག་བྱེད་དགོས་ཡ་ཡོད་མ་རེད་དྲན། དེ་ག་རེ་ཟེར་ན་ང་ཚོ་སྤྱིར་བཏང་གི་ད་རབ་ཏུ་བྱུང་བ་རྣམས་ཀྱིས་ད་དགེ་བཤེས་ཀྱི་རྒྱུགས་སྤྲོད་ཡིན་ན་འདྲ། དགེ་བཤེས་མ་གི་རྒྱུགས་སྤྲོད་ཡིན་ན་ཅིག་རྒྱུགས་སྤྲོད་དེ་བྱེད་དགོས་ཡ་རེད། དེ་རྒྱུགས་སྤྲོད་དེ་གཙོ་བོ་དེ་ཕྱི་ལོགས་ཕར་ཕན་ཐོགས་ཡ་གི་ཡིད་ཆེས་ག་རེ་ཟེར་རྩ་འཛིན་བྱེད་ས་གི་ཚད་ཅིག་རེད་བ། མ་གཏོགས་སོ་སོ་རང་ལ་ང་ཚོ་དམིགས་ཡུལ་ངོ་མ་དེ་དེ་མེད་བ། དྲང་པོ་བཤད་ན་ང་ཚོ་སློབ་གཉེར་ནང་པའི་གཞུང་སློབ་གཉེར་བྱེད་ཡ་དམིགས་ཡུལ་ངོ་མ་དེ་མ་རེད། ཡིག་ཚད་ཐོབ་པའི་སྐད་ཆ་མ་རེད། དེ་ག་རེ་ཟེར་ན་མི་ཚེ་དེ་ག་རང་ལ་ཀྱང་གང་སློབ་སྦྱོང་བྱས་པ་དེ་ཉམས་སུ་ལེན་ནས་ཨ་ནི་སོ་སོ་ཡར་བཤད་ས་དེ་ལ་ཚིག་ཐུབ་པ་ཅིག་འོ་དེ་འདྲ་བྱུང་ཡ་དེའི་དོན་དགོས་པ་དེ་རང་། འོ་དེ་འདྲ་ཡིན་ཙང་ཨ་ནི་བློ་ཕམ་བྱེད་དགོས་ཡ་ཡོད་མ་རེད་ཟེར། འོ་ད་ཁྱོད་སྐྱིད་དེ། གལ་སྲིད་ཡང་སྐྱིད་བྱས་ན་ཡང་ང་ཚོ་དེ་ད་དུང་ད་ལོ་རྒྱུགས་མ་འཕྲོད་ན་ཡང་ལོ་རྗེས་མ་ཡང་བསྐྱར་འགྲོ་ཡ་གོ་སྐབས་ཡོད་རེད། ཡང་འགྲོ་ཆོག་གི་བ། ཨ་ནི་དེ་ལོ་རྗེས་མ་འགྲོ་ཕྱིན་ཡང་བསྐྱར་གཞུང་ཆེན་པོ་དེ་ཚོ་ལ་ཡང་བསྐྱར་ཨ་ལོ་བྱེད་ལྟ་རྟོག་བྱེད་ཡ་གི་གོ་སྐབས་ཅིག་ཡིན་སྲིད་གི་རེད་བ། ཡིན་ད་དེ་འདྲའི་ཐུགས་བསམ་ཆེན་པོ་བཞེས་བྱས་ཨ་ནི་ཐུགས་ཕམ་གནང་དགོས་མ་རེད་ཟེར། གཙོ་བོ་གཅིག་དེ་ཡིན་རོ། འཇམ་དཔལ་རྡོ་རྗེ་ང་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། བསྟན་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོའི་གསོལ་བ། ཞེས་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། སྒོ་གསུམ་གུས་པས་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདིར་བཙུན་མའི་དགེ་བཤེས་མའི་རྒྱུགས་སྤྲོད་ཐེངས་12པའི་མཇུག་སྡོམ་མཛད་སྒོར་ཕེབས་པའི་བཙུན་དགོན་དགེ་ལྡན་ཆོས་གླིང་གི་མཁན་རིན་པོ་ཆེ་མཆོག་དང་། རྒྱུགས་ཞིབ་པ་རྒན་ལགས་རྣམ་པ། ཨ་ནི་བཙུན་མའི་ལས་འཆར་གྱི་འགན་འཛིན་མཆོག་ཨ་ནི་གཞན་ཡང་དེ་བཙུན་དགོན་དགའ་ལྡན་ཆོས་གླིང་གི་ཆེན་མོ་ལགས་དང་རྒད་པོ་ལགས། ཕྱག་མཛོད་ལགས། ཨ་ནི་འདིར་ཕེབས་པའི་ཆོས་གྲོགས་ ཚང་མ་ལ་ཡང་ཞོགས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དགོང་མོ་བདེ་ལེགས། ཨ་ནི་ཇི་ལྟར་ད་བཤད་ཡ་ཞེ་དྲག་ང་རང་ཉམས་མྱོང་མེད། དེ་ལས་ཡང་ནི་སྟོང་པ་མེད་ཅེས་ཅིག་བཤད་པ་ཡིན་ན། ད་ང་ཚོ་ད་ལྟ་དགེ་བཤེས་མའི་རྒྱུགས་སྤྲོད་ཐེངས་12པ་ལ་སླེབས་བསྡད་ཡོད་རེད། བཙུན་མའི་དགེ་བཤེས་མ་ཐེངས་12པ་ལ་སླེབས་ཡ་དེ་གའི་རིམ་པ་བྱས་ནས་ཡར་ག་འདྲས་སླེབས་ཡོད་རེད་ལབ་ན། ད་དེ་རིང་འདི་ལ་ཡ་དགེ་བཤེས་མ་རྒྱུགས་སྤྲོད་བཏང་མཁན་ལོ་ཆུང་ཆུང་མང་པོ་ཅིག་སླེབས་ཡོད་རེད། ཁོང་ཚོ་ལ་ཡ་དྲན་གསོ་གི་ཆེད་དུ། དང་པོ་ང་ཚོ་95འི་ལོ་ལ་བཙུན་མའི་འཇམ་དབྱངས་ཀུན་སྤྱོད་གསར་དུ་ཚུགས་ར། བཙུན་དགོན་དགའ་ལྡན་ཆོས་གླིང་ལ་ཚུགས་པ་རེད། དེ་ནས་བཙུན་དགོན་སོ་སོ་ལ་སློབ་གཉེར་གནང་ནས་ལོ་18ཀྱི་སློབ་གཉེར་གྲུབ་མཚམས་ལ་2013ལོ་ལ་གཙོ་ཆེན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་དགེ་བཤེས་མའི་རྒྱུགས་སྤྲོད་གནང་ཡག་གི་གོ་སྐབས་ཅིག་བྱུང་ནས་2013ལ་འགོ་ཚུགས་ནས་ད་ལྟ་བར་དུ་དགེ་བཤེས་མ་ད་ཐོན་དང་པོ་དེ་ཐོན་ནས་ལོ་10འགྲོ་བ་རེད། ལོ་10། ཨ་ནི་ཡིག་ཚད་བཏང་ནས་ད་ད་རུང་ཐེངས་12པ་དེ་ཆགས་བསྡད་རེད་བ། ཐེངས་གཉིས་ག་བྱས་ལབ་ན་འདི་ན་ཚ་འདི་ན་ནས་ཡིག་ཚད་བཏང་ཐུབ་ཡོད་མ་རེད་བ། དེ་བྱས་ནས་ད་ལྟ་བར་དུ་ཨ་ནི་ལོ་10འི་ནང་ལ་ཡ་དགེ་བཤེས་མ་120དེ་འདྲས་ཞིག་ཐོན་ཡོད་རེད། ལོ་10བསམ་བློ་གཅིག་བཏང་ན་ལོ་10ལ་ཡ་དེ་རྒྱུན་རིང་པོ་འདྲ་བོ་ཞིག་རེད། རྒྱུན་རིང་པོ་ཅིག་ཡིན་དུས་དེའི་ནང་ལ་ཡང་ད་ལྟ་བར་དུ་དགེ་བཤེས་མའི་གི་འགྲིག་མི་འདུག་ལབ་ཡ་དེ་འདྲ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། འོན་ཏེ་བྱུང་མྱོང་མེད་པ་དེ་ད་ང་ཚོ་ང་རང་དགེ་བཤེས་མ་ཅིག་ཡིན་པའི་ཆ་ནས་ང་ཡག་པོ་ཡིན་ལབ་ནས་ཞུ་གི་མེད་རོགས། ཡིན་ནའི་ཐུགས་ལ་ངེས་དགོས་རེད་བསམ་གྱི་འདུག་མ་འོངས་པ་ལ། ད་ལྟ་བར་དུ་ལོ་10འགྲོ་ཤག་དེ་འདྲས་ཅིག་གནང་འདུག་ད་ང་ཚོ་ཡང་མུ་མཐུད་ནས་ད་ག་རང་བྱེད་ཀྱི་ཡིན་ད་བསམ་པ་ཞིག་རང་། དེ་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་སྒྲུབ་པ་རེད། ང་ཚོ་ལ་ཐོག་མཐའ་བར་གསུམ་དུ་འགྲོ་སོང་དང་ག་རེ་ཐོག་ལ་ཕྱག་རོགས་གནང་མཁན་ཨ་མ་རིན་ཆེན་མཁའ་འགྲོ་ལགས་ཀྱིས་གཙོས་པའི་ཆོས་དོན་ལས་ཁུངས་འདི་ཚང་མ་ཡིས་ང་ཚོ་ལ་གནང་བ་གི་རོགས་རམ་གནང་བ་དེ་གིས་ང་ཚོས་ཀྱིས་སྒྲུབ་པའི་རེད་བསམ་གྱི་འདུག་ང་རང་ཚོའི་ཕ་མ་དང་དེ་ཚོ་ད་བཤད་མི་དགོས་ར། དང་པོ་ང་ཚོ་སླེབས་དུས་ང་ཚོ་གལ་གལ་ཅིག་ཤེས་ཀྱི་ཡོད་མ་རེད་བ། ད་ད་ལྟ་ང་ཚོ་དགེ་བཤེས་མ་བཏང་ཡག་འདི་བར་དུ་སླེབས་པ་དེ་སུའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་དུ་བརྗོད་མི་དགོས། ཨ་ནི་སོ་སོ་མར་དགོན་པ་སོ་སོ་ལ་ཕེབས་ནས་རང་གི་དགེ་བའི་བཤེས་གཉེན་དེ་ཚོ། ང་ཚོ་ལ་གཙོ་བོ་དཔེ་ཆ་སུས་བསླབ་པ་རེད། དགེ་བའི་བཤེས་གཉེན་དེ་ཚོ་གིས་བསླབ་དུས་དེ་ཚོ་ལ་ཡང་གུས་ཞབས་ཅིག་བྱེད་དགོས་རེད་བསམ་གྱི་འདུག་དེས་མ་ཚད་ག་རེ་རེད་ལབ་ན། ང་ཚོ་རྒན་པ་ཅིག་ཡིན་དུས་དགེ་བཤེས་མ་ཅིག་བཏང་ཚར་བའི་རྗེས་ལ་ག་རེ་བྱེད་དགོས་འདུག་ལབ་ན། ས་ཕྱོགས་ག་བ་ལ་ཕེབས་པ་ཡིན་ནའི་ང་ཨ་ནེ་ཅིག་ཡིན་བསམ་པའི་འདུ་ཤེས་དེ་ངེས་པར་དུ་དགོས་འདུག་བསམ་གྱི་འདུག་ནས་ཕྱི་ཟླ་8པའི་ཚེས་16བར་རྒྱུགས་སྤྲོད་པ་རྣམས་ལ་ཞལ་ལག་གི་དོད་བྱུང་སོང་ཅི་འདྲ་གཤམ་གསལ། བཙུན་མའི་ལས་འཆར་ནས་རྒྱུགས་སྤྲོད་པ་རྣམས་ལ་ཉིན་རེ་སྒོར་80རེ་བརྩིས་ནས་ཁྱོན་བསྡོམས་ཧིན་སྒོར་6047280ཐམ་པ་བྱུང་། ཞལ་འདེབས་ནས་བྱུང་བ་ཧིན་སྒོར་359,960ཐམ་པ། གོང་གསལ་བྱུང་ཁག་གཉིས་བསྡོམས་ཧིན་སྒོར་འབུམ་བཅུ་དང་ཁྲི་མེད་སྟོང་མེད་225བྱུང་། ཞལ་ལག་ལ་སོང་བ་ཁྱོན་བསྡོམས་འབུམ་11 དང་48,097སོང་བ་དང་། ཐོལ་པ་སོང་བ་འབུམ་གཅིག་དང་ཁྲི་བཞི་དང་སྟོང་མེད་857། བཙུན་དགོན་དགེ་ལྡན་ཆོས་གླིང་ནས་གནང་བ་བཅས། བཙུན་མའི་རྒྱུགས་སྤྲོད་ཀྱི་ཐབ་ཚང་ནས། འདི་ད་ང་གཅིག་ཞུ་ཡ་ལ་བཞག་ཨ་ནི་བཙུན་དགོན་དགའ་ལྡན་ཆོས་གླིང་གིས་ད་སྔ་ཕྱི་བར་གསུམ་དུ་མཐུན་རྐྱེན་འདི་འདྲ་དཔེ་ཡག་པོ་གནང་སོང་། ཕྱག་མཛོད་ཁང་ལ་ཡིན་ནའི་ཨ་ནི་ག་རེ་དགོས་ནའི་ཁོ་རང་ཚོ་རྩ་ལ་ཡང་གསུངས་ནས་འདི་བྱེད་རོགས་བྱེད་ཟེར་ལབ་ནས་དཔེ་རོགས་རམ་གང་མིན་ཚད་ཅིག་གནང་སོང་། ཨ་ནི་འོ་འདི་ཚང་མ་ལ་ཡང་ཨ་ནི་བཙུན་མ་ཚང་མ་གི་ཚབ་ཞུས་བྱས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁྱེད་རང་གི་རྒྱུགས་སྤྲོད་དང་ད་ག་ནང་བཞིན་མར་ལག་འཁྱེར་གནང་ཡག་གི་སྒྲིག་གཞི་དེ་གཏན་འབེབས་གནང་འདུག་ཨ། ད་སྐྱབས་མགོན་རིན་པོ་ཆེས་མར་བཀའ་གནང་བྱས་དེ་འདྲ་བྱེད་དགོས་རེད་ལབ་དུས། ཨ་ནི་2012ལོ་ལ་སྒྲིག་གཞི་དེ་གཏན་འབེབས་བྱུང་ཤག་སྒྲིག་གཞི་དེ་གཏན་འབེབས་བྱུང་དུས་འདིའི་རྒྱབ་ལ་ཕྱག་ལས་གནང་མཁན་དེ་ཚོ་ད་ལམ་སྟོན་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་འོག་ལ་ཕྱག་ལས་གནང་མཁན་དེ་ཚོ་གི་རྣམ་པ་ཚོ་ལ་ཅིག་ཞུས་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས། ད་ག་ནང་བཞིན་བོད་ཀྱི་བཙུན་མའི་ལས་འཆར་ཁང་གཙོ་བོ་འགན་འཁྱེར་བའི་ཐོག་ནས། ཨ་ནི་འདི་མཉམ་དུ་ལ་འདིའི་སྐབས་ལ་ཕལ་ཆེར་འདི་འདུག་ག་མཚན་ཉིད་གྲྭ་ཚང་གི་འདི་ནང་ལས་ཅིག་མཉམ་ཞུགས་གནང་བའི་གི་འདི་འདྲ་ཅིག་ཆགས་བསྡད་ཤག་ང་ཚོའི་སྒྲིག་འཛུགས་འདི་གཏན་འབེབས་བྱེད་ཐུབ། ད་ག་འདྲས་བྱས་ནས་ང་ཚོ་ལག་འཁྱེར་འདི་གནང་གི་ཡིན་པས། ཡིག་ཚད་འདི་ག་འདྲས་གནང་གི་ཡིན་པས། དྲི་ཤོག་དང་ད་རྩིས་ཤོག་དེ་ཚོ་ག་འདྲས་གནང་གི་ཡིན་པས། ད་འདི་ནང་ལ་ད་ལྟ་སྔོན་ལ་གསུངས་པ་ནང་བཞིན་གྱི་ཁྱེད་ལ་ད་ སེ་འབྲས་དགེ་གསུམ་ནས་ཕྱག་རོགས་ཤུགས་ཆེན་པོ་ཅིག་གནང་ཡོད་རེད། ད་ག་ནང་བཞིན་རྣམ་པ་ཚོ་གིས་ད་མཁྱེན་གྱི་རེད། 2013ནས་ང་ཚོ་རྒྱུགས་སྤྲོད་གནང་ཡ་འདི་འགོ་ཅིག་བཙུགས་རེད་བ། དེ་དུས་སྐབས་དེ་དུས་དགེ་བཤེས་མ་གི་རྒྱུགས་སྤྲོད་བཏང་མཁན་དེ་20མ་ཞིག་བྱུང་མི་འདུག་བ། དེ་སྐབས་ལ་ད་འདི་ནས་དཔེ་ཡག་པོ་རེད་བ། ད་དེ་ང་ཚོ་ལོ་རྒྱུས་རང་བཞིན་ཐོག་ནས་དངོས་གནས་ཁོ་རང་སྔར་མ་བྱུང་བའི་གནས་སྟངས་དེ་འདྲ་ཅིག་ཆགས་ཡོད་རེད། འདི་ང་ཚོ་ཚང་མ་དངོས་གནས་བསྔགས་བརྗོད་ཡོད་པ། ད་ག་ནང་བཞིན་བཙུན་མ་མང་པོ་ཅིག་གིས་སློབ་སྦྱོང་མང་པོ་ཅིག་གནང་། ད་གིན་སྔོན་ལ་གསུངས་པ་ནང་བཞིན་ལོ་17སློབ་སྦྱོང་གནང་ཐུབ་པའི་རྗེས་ལ་ཨ་ནི་བསླབ་པ་མཐར་སོན་པའི་རྗེས་ལ་ད་ང་ཚོ་ད་དེ་འདྲ་ཅིག་གནས་སྟངས་ཅིག་སླེབས་ཡོད་པ། བསླབ་པ་མཐར་སོན་ཡ་གི་གནས་སྟངས་ཐོག་ནས་དགེ་བཤེས་མ་བཏང་ཐུབ་ཡ་ཅིག་དེ་འདྲ་བྱས་ནས་དགེ་བཤེས་མ་ད་ལྟ་བཏང་ཡ་རྒྱུགས་སྤྲོད་བཏང་ཡ་འདི་2013ནས་འགོ་བཙུགས་ཤག་འདི་སྔོན་ལ་2012ནས་ང་ཚོ་སྒྲིག་གཞི་གཏན་འབེབས་བྱས་ཐུབ་འདུག་འདིའི་སྐབས་ལ་ང་ཚོ་ཡང་ཐུགས་རྗེ་ཆེ་ལབ་དགོས་ཡ་གནས་སྟངས་གཅིག་ག་རེ་འདུག་ལབ་ན། བཙུན་དགོན་ཁག་བཞིས་ཀྱི་འགན་འཁྱེར་བའི་ཐོག་ནས་ད་བཙུན་དགོན་མང་པོ་ཅིག་ཡོད་དེ་ཚང་མས་ཀྱི་ཡང་འགན་བཞེས་ཐུབ་ཡ་གི་མཐུན་ག་ལབ་རེད། ཚང་མས་ཀྱི་གནས་སྟངས་དང་དེ་འདྲ་མེད་དུས། འདིའི་སྐབས་ལ་འཇམ་དབྱངས་ཆོས་གླིང་། དགའ་ལྡན་ཆོས་གླིང་། སྒྲོལ་མ་གླིང་། བྱང་ཆུབ་ཆོས་གླིང་། དེ་ཚོ་བཞི་གི་ད་ལྟ་ཡིན་ནའི་དེ་ཚོ་བཞི་གི་འགན་འཁྱེར་དགོས་རེད། ང་ཚོ་གི་ད་བཙུན་མ་རྣམ་པ་ཚོ་དགེ་བཤེས་མ་བཏང་དུས་བཞུགས་ས་དང་གྲ་སྒྲིག་གནང་ས་དེ་ཁོ་རང་ཚོ་ཆགས་དགོས་རེད། ད་ག་ནང་བཞིན་ཡིན། ད་ལྟ་ཆོས་རིག་ལས་ཁུངས་ངས་ཞུས་པ་ནང་བཞིན་འགོ་བཙུགས་དུས་ནས་སྒྲིག་གཞི་བཟོས་དུས་ད་བཙུན་མའི་ལས་འཆར་གྱི་དེ་མཉམ་དུ་མཐུན་འགྱུར་ཞུས་ཡོད་རེད། འགན་དེ་ཆོས་རིག་ལས་ཁུངས་ཀྱིས་བསྣམས་ཡོད་རེད། ཡིན་ནའི་འདི་ལ་ཕྱག་རོགས་གནང་མཁན་དེ་སེ་འབྲས་དགེ་གསུམ་ནས་གནང་ཡོད་པ། དེ་དུས་ད་ལྟ་ཡིན་ནའི་ཆོས་རིག་ལས་ཁུངས་ཀྱིས་ག་རེ་གནང་དགོས་རེད་ཞུས་ན། རྣམ་པ་ཚོ་གིས་ད་ལྟ་རྩོད་རྒྱུགས་གནང་མཁན་གྱི་རྒན་ལགས་རྣམ་པ་བཞི་གིས་ལམ་གྲོན་དང་དེ་ཚོ་ཁོ་རང་ཚོས་གནང་དགོས་རེད་བ། ཡིན་ནའི་བཙུན་མའི་ལས་འཆར་གྱི་ཐོག་ནས་རྣམ་པ་ཚོ་གིས་ད་གིན་མ་ད་ལྟ་ཞལ་ལག་གི་དེ་འདྲ་མ་གསལ་བསྒྲགས་གནང་སོང་ཨ། ཞལ་ལག་གི་དོད་དེ་ཚང་མ་བཙུན་མའི་ལས་འཆར་གྱིས་བྱས། ད་ག་ནང་བཞིན་རྣམ་པ་ཚོ་དེ་ཕེབས་ཡག་གི་ལམ་གྲོན་དང་ཚང་མ་བོད་ཀྱི་བཙུན་མའི་ལས་འཆར་ཁང་ནས་གནང་དགོས་རེད་ཞུ་ཡས་ཡིན། ཨ་ནི་ད་ལྟ་ཆོས་རིག་ལས་ཁུངས་ཀྱི་ད་ལྟ་དགེ་བཤེས་མ་གི་ཚོགས་ཆུང་འབྱོར་བ་འདི་ཡིས་2012ལོ་ལ་གནང་ཐུབ་མི་འདུག་ཡིན་ནའི་ཕལ་ཆེར་17ལོ་ནས་འགོ་བཙུགས་བྱས་རེད་བ། 17ལོ་ནས་འགོ་བཙུགས་བྱས་ང་ཚོ་དགེ་བཤེས་མ་གི་ཚོགས་ཆུང་བཙུགས་ཐུབ་པ་བྱས། ཚོགས་ཆུང་ནང་ལ་ནི་ད་ལྟ་བཙུན་དགོན་ཁག་དེ་ཚོ་བཞི་ནས་བཙུན་མ་བྱས། ད་ག་ནང་བཞིན། ད་ཡིན་ན་དངོས་གནས་ང་ཚོ་དེ་བཞུགས་ས་དེ་ཚོ་ཚང་མ་ཞོགས་ཀས་ཡ་ནས་གྲ་སྒྲིག་གནང་ཡ་ལ་དེ་འདྲ་བའི་ཐུགས་ཁུར་ཆེ་བཞེས་དང་བཙུན་མ་ཚོ་ཡིན་ན་ཨ་ནི་དེ་མང་པོ་ཅིག་འདུས་བསྡད་རེད། ཨ་ནི་དགོངས་པ་ཞུ་བ་དང་དེ་འདྲ་ལ་མང་པོ་རེ་ནས་ཐུགས་སུན་པོ་མང་པོ་བཟོས་ཡོད་རེད་ར། དེ་སྐབས་ལ་ཡང་ཨ་ནི་ཐུགས་ཁུར་ཆེ་བཞེས་ཀྱིས་ཨ་ནི་བཟོད་པ་བཞེས་ནས་དངོས་གནས་དེ་འདྲ་ཡི་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡིན། དེ་ནས་ད་ལྟ་ང་ཚོ་ད་ཐབ་ཚང་ནང་ལ་ཨ་ནི་ཕྱག་ལས་གནང་མཁན་ཞལ་ལག་བཟོ་མཁན་རེད་ར། ཨ་ནི་ཞལ་ལག་བཟོ་མཁན་ཁོ་རང་ཚོ་མི་ད་བཞི་ཙམ་ཞིག་འདུག་ར། རྒྱུན་དུ་ད་ལོ་ག་རེ་ཟེར་ན་ད་ཟླ་བ་གཉིས་མ་ཟིན་ཙམ་ཞིག་ད་དངོས་གནས་ཞོགས་ཀས་ཆུ་ཚོད་4པ་ནས་བཞག་ནས་དགོང་དག་ཆུ་ཚོད་9པ་དེ་གསོལ་ཇ་བཏང་རྒྱུ་དང་དེ་བར་དུ་ཁོ་ཚོ་རྦད་དེ་ཞལ་ལག་ཚོ་ཚང་མ་དེ་འདྲ་དུ་གྲ་སྒྲིག་གནང་དགོས་པ་རེད། ཞལ་ལག་བཏང་ཡ་དེ་ལ་དཔེ་དཀའ་ལས་ཡོད། ད་དེང་སང་ཆ་དུས་སྐབས་ལ་ཟེར་ནས་ཚལ་རག་གི་ཡོད་མ་རེད། ཚལ་འབེལ་བ་ཡོད་མ་རེད། ད་ག་རེ་ག་རེ་བཏང་དགོས་ཡོད་མེད་དེ་འདྲ་ལ་བསམ་བློ་བཏང་དགོས་དུས་དཔེ་དཀའ་ལས་ཡོད་རེད་དེ། བཟོ་ཡ་ལ་ཡིན་ན་དེང་སང་མི་ཚང་མ་གྲོད་ཁོག་རྒྱགས་པ་ཙམ་དང་ཞིམ་པོ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་མི་ཚང་མ་ཨ་ནི་ཡང་འཕྲོད་བསྟེན་ལ་དོ་སྣང་ཡོད་རྒྱུ་ཅིག་ཆགས་བསྡད་ཡོད་ར། ཞལ་ལག་ཡིན་ན་དངོས་གནས་ཉི་མ་གཅིག་ལ་བལྟས་པ་ཨ་ནི་ཚོས་པོ་ཨ་ནི་དཔེ་དེ་ཞིམ་པོ་བྲོ་བ་ཆེན་པོ་འཕྲོད་བསྟེན་ལ་ཕན་པ་སྣུམ་ཞེ་དྲག་མེད་རྒྱུ་ད་ཚང་མས་མཁྱེན་བསྡད་ཡོད་རེད། ཚང་མས་གསུང་གི་འདུག་རྒན་ལགས་རྣམ་པ་ཚོ་ཡིན་ན་རེད། བཙུན་མ་ཚོ་ཡིན་ན་ནི་ཚང་མས་ཞལ་ལག་ཡག་པོ་འདུག་ཟེར་འདྲ་ཞིམ་པོ་འདུག་ཨ་ནི་འཕྲོད་བསྟེན་ལ་ཕན་པ་རེད་ཤག་འདྲ་གསུང་གི་འདུག་དེ་ཡང་དངོས་གནས་དགོན་པ་སོ་སོ་གི་འགན་ཅིག་རེད་བསམ་པ་དྲན་གྱི་ཡོད་ར། ཨ་ནི་དེ་འདྲ་དེ་ཨ་ནི་གཟིགས་ཅིག་ཨ་ནི་དེ་འདྲའི་ཞལ་ལག་ཡག་པོ་ཅིག་ཨ་ནི་ཁོ་རང་ཚོ་རྦད་དེ་ཕྱག་ལས་གནང་མཁན་ཚོ་ཡིན་ན་བསོད་ནམས་དཔག་ཏུ་མེད་པ་ཅིག་བསགས་ཡོད་རེད། ག་རེ་ཟེར་ན་དེ་ཚང་མ་ཞོགས་ཀས་ཡར་བཞེངས་པ་ནས་རྦད་དེ་མ་ཟིན་བར་དུ་ཚང་མ་དགེ་བའི་བྱ་བ་ཅིག་སྒྲུབ་བསྡད་མཁན་ཅིག་ཀྱང་རེད་འདུག་བ། འོ་འདི་བྱས་ནས་ཚང་མ་ད་ཁོ་རང་ཚོ་ལ་ཨ་ནི་དགེ་བ་གང་བསགས་པ་དེ་དག་ཐམས་ཅད་ཨ་ནི་ཆོས་བཞིན་དུ་འགྲུབ་པའི་ཨ་ནི་སྨོན་ལམ་ཡོང་དགོས་ཡ་གལ་ཆེན་པོ་རེད་ཤག་ང་རང་ཚོ་ཚང་མས་ཁོ་ཚོ་ལ་ཨ་ནི་ང་རང་ཚོ་ཚོགས་ཆུང་ངོས་ནས་དང་ཨ་ནི་དེ་རྒྱུགས་སྤྲོད་རྒྱུགས་ཆུ་བ་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཟེར་ཨ་ནི་ཞུ་རྒྱུ་ཡིན། ཨ་ནི་འདི་ལ་ད་ལྟ་ཨ་ནི་རྒྱུགས་སྤྲོད་སྐབས་སུ་ཡང་དགའ་ལྡན་ཆོས་གླིང་ཁོ་རང་ཚོ་རྒྱུགས་སྤྲོད་མཉམ་དུ་འཁེལ་གྱི་ཡོད་ཙང་ད་ཕྱག་ལས་གནང་མཁན་ཆུང་བ་ཚོ་ཚང་མ་རྒྱུགས་སྤྲོད་སྐབས་ལ་འཁེལ་གྱི་ཡོད་ཙང་ད་རྒན་པ་ཚང་མ་ད་དགོན་པའི་ནང་ལ་དེའི་ནང་གཅིག་ཡོད་རྒྱུ་རྒན་གཞོན་གང་གསུམ་ཚང་མ་ལ་དཔེ་གོ་རྒྱུ་འདྲ་བོ་ཐེབས་འགྲོ་གི་འདུག་ར། འོ་འདི་བྱས་ནས་དཔེ་དེ་ཐབ་ཚང་ནང་ལ་དཔེ་གོང་ནས་བྲོས་པ་ཚོ་ཡིན་ན་དཔེ་གན་མ་དེ་སབ་ཇི་འཁྲུ་ཡ་དང་གཏུབ་ཡ་དང་ཚང་མ་ལ་ཕེབས་ཡོད་ཟེར་ར། ང་ཚོ་མཐོང་བསྡད་ཀྱི་འདུག་ཕར་ཚུར་འགྲོ་དུས་ག་དུས་ཡིན་ན་ཁོ་རང་ཚོ་དཔེ་བྲོས་པ་ཚོ་ཡིན་ན་འདི་གནས་བརྟན་བྲོས་པ་ཚང་མ་ཕེབས་ཡོད་ཟེར་ར། དེ་སྐབས་ལ་ད་ཕྱག་ལས་འདི་འདྲ་མང་པོ་གནང་སོང་། ཚང་མ་ལ་གང་བྱས་མ་བྱས་ད་དེ་ནང་ལ་ཕྱག་ལས་གནང་མཁན་ད་འགོ་མཇུག་བར་གསུམ་ཚང་མ་ལ་གི་ཅིག་ད་སྐྱོ་པོ་ཐེབས་བསྡད་ཡོད་རེད། ད་ད་ལྟ་ག་རེ་ཟེར་ན་ཡིག་ཚང་ནང་བཞུགས་མཁན་དྲུང་ཡིག་ཡིན་ན་རེད། དྲུང་ཡིག་ལགས་ཀྱིས་ཡིན་ན་དཔེ་དེ་རྒན་ལགས་ཁྱོད་ཚོ་ག་རེ་དགོས་ན་གསུང་རོགས་བྱས། ང་ཚོ་དེ་གང་ཡོད་པ་དེ་སྦྱར་གྱི་ཡིན་གསུངས། དངོས་གནས་རེད། ད་སོ་སོ་དགོངས་པ་ཁ་ཨེ་ན་སོ་སོ་ད་གང་ཡོད་ཅི་ཡོད་ཅིག་སོ་སོ་ལ་མེད་ན་གཡར་བ་དང་ག་རེ་ན་ཅིག་ཐབས་ཤེས་བྱས་ནས་གནང་བསྡད་ཡོད་ར། ང་ཚོ་དེ་གལ་ཆེན་པོ་ཅིག་ད་སློབ་སྦྱོང་བྱེད་མཁན་དེ་ཚོ་ལ་ཡག་པོ་ཅིག་བྱུང་ན་སྐྱིད་པོ་ཅིག་བྱུང་ན་ཨེ་ནས་སློབ་སྦྱོང་བྱེད་ཡ་ལ་དཀའ་ངལ་མེད་པ་ཅིག་བྱུང་ན་བསམ་ནས་ཚང་མས་གནང་བསྡད་ཡོད་ནང་བཞིན་གྱི་ད་ལོ་ཡང་དགའ་ལྡན་ཆོས་གླིང་ནས་དེ་འདྲ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་རེད། ད་ལྟ་འཛིན་སྐྱོང་དགའ་ལྡན་ཆོས་གླིང་གི་རྒན་ལགས་ཁོང་ཚོ་ལ་གསོལ་ཇ་རྒྱག་ཡ་ཡིན་ན་རེད། ང་ཚོ་རྒྱུགས་སྤྲོད་ཡིན་པའི་སྐབས་ལ་ང་ཚོ་འདིར་གསོལ་ཇ་རྒྱག་ཡ་ལ་ཧུར་ཐག་ག་ཐག་ཉི་མ་གཅིག་ལ་བསྡད་པ་ནང་བཞིན་དངོས་གནས་དུས་ཚོད་ཏག་ཏག་འདྲ་སྐྱེལ་གནང་འདྲ་བྱས་སོང་། ཨ་ནི་སྙིང་ང་རང་ཚོ་འདི་ཚོགས་ཆུང་ངོས་ནས་ཡིན་ན་རེད། ཨ་ནི་བཙུན་མ་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་རེད། འདི་ད་རེས་འདི་གོ་སྐབས་དཔེ་ཡག་པོ་འདུག་དཔེ་བཟང་པོ་འདུག་བསམ་གྱི་འདུག་འདི་གི་ནང་ཆོས་ཀྱི་ཐོག་ལ་གཏིང་ཟབ་པོ་ཡང་བསྐྱར་ཤེས་ཡ་དཔེ་ཕན་གྱི་འདུག 2026གི་རྒྱུགས་སྤྲོད་ཚང་མ་ལེགས་གྲུབ་བྱུང་སོང་། ཚང་མ་དེ་རིང་མཛད་སྒོ་རེད། མཐའ་མའི་མཛད་སྒོ། ད་ཆོས་སྒྲོན་ལགས་ཀྱིས་མྱོང་ཚོར་གསུངས་ཤག་མྱོང་ཚོར་ལབ་ཤོག་གསུངས། མྱོང་ཚོར་དཔེ་ད་སྐལ་བ་བཟང་པོ་ཡིན་ར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་གཟི་བ་འཁྲུལ་མེད་བཞུགས་ནས་འདིའི་འོག་ལ་ང་རང་ཚོས་དེ་རྒྱུགས་སྤྲོད་མཉམ་ཞུགས་བྱས། ཨ་ནི་ཚ་དགོན་པ་བྱ་བཏང་རེད། རྒན་ལགས་རྣམ་པ་རེད། རྩ་བའི་བླ་མ་རེད། ཚང་མ་གིས་ཕར་སྐྱོར་ཚུར་སྐྱོར་བྱས། ད་ལྟ་བར་དུ་འདི་སླེབས། འདི་བར་དུ་ལོ་བཞིའི་རྒྱུགས་སྤྲོད་ཚང་མ་ཚར། ཨ་ནི་དེ་འདྲས་སླེབས་འདི་དངོས་གནས་སྐལ་བ་བཟང་པོ། སྲིད་ན་རྙེད་པར་དཀའ་བ། ཚེ་འདི་ལ་མ་ཤི་ཁག་པོ་ཅིག་རེད་བསམ་གྱི་ཡོད་ར། སྐལ་བ་བཟང་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་བྱས། དངོས་གནས་ཧ་ཅང་སྐལ་བ་བཟང་པོ་རེད་ལ། སངས་རྒྱས་ཀྱི་བསྟན་པ་གི་ཞབས་འདེགས་དངོས་གནས་རེད་ཡིན་བསམ་གི། ནས་མ་ཟད་ད་དེ་འདྲ་དེ་དེ་འདྲ་ད་ལོ་2026དེ་རྒྱུགས་སྤྲོད་ཚོགས་ས་དེ་དགའ་ལྡན་ཆོས་གླིང་དགོན་པ་ལ་ཡིན་ཙང་དེ་མཐུན་འགྱུར་རོགས་རམ་ཞུ་ས་ཤག་རེད། ཞལ་ལག་བཟོ་མཁན་རེད། གསོལ་ཇ་ཞུ་མཁན་རེད། གཙང་མ་བཟོ་མཁན་ཚང་མ་ཁོ་རང་ཚོས་གནང་བྱས། ང་ཚོ་ལ་གསོལ་ཇ་ཞུ་བ་དང་ཡང་གཙང་མ་བཟོ་བ་ཡོང་དུས་ང་ཚོ་ཚེ་བོ་འགྲོ་ཅི་འདུག་ར། ཡིན་ནའི་ད་མ་ཞུ་རང་ཞུ་ཞུ་བྱ་ནི། བཀའ་དྲིན་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཚང་མ་ད་ལོ་རྒྱུགས་སྤྲོད་འདི་ཨ་ནི་ཚོ་ཞལ་ལག་ཡག་པོ་འདུག་ཨ་ནི་ཚོ་ན་ཚ་མེད། ཚང་མ་ལེགས་གྲུབ་ཡག་པོ་བྱུང་སོང་། ཨ་ནི་ཐུགས་ཁུར་རྒྱབ་སྐྱོར་གནང་མཁན་སྦྱིན་བདག་ལགས་རེད། དགེ་བའི་བཤེས་གཉེན་རེད། གདན་ས་གསུམ་རེད། ཨ་ནི་བཙུན་མ་ལས་བྱ་ཨ་མ་དྲིན་ཅན་མཁན་སྤྲུལ་ནས་གཙོས་པའི་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། སངས་རྒྱས་ཆོས་འཛོམས་ཡིན། ངའི་དགོན་པ་དེ་གོ་པན་མཁས་མཆོག་དགའ་སྐྱིད་གླིང་ཡིན། ཨ་ནི་ང་རང་ད་ལོ་ད་རྒྱུགས་སྤྲོད་ནས་མཉམ་ཞུགས་བྱས་ནས་ད་ལོ་མཐའ་མ་དེ་ཆགས་ཡོད་རེད། དེ་མཐའ་མ་དེ་ཆགས་ཡོད་འདི་ཚང་མ་གཙོ་བོ་ཨ་ནི། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོས་ཨ་ནི་དགེ་བའི་བཤེས་གཉེན་རྣམས་དང་ཨ་ནི་གཙོ་བོ་དེ་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་མྱོང་ཚོར་ལབ་ན་ད་དེ་དཔེ་མི་སྲིད་པའི་ཡག་པོ་འདུག་བསམ་གྱི་འདུག་ད་ཨ་ནི་དཔེ་ཆ་ལྟ་ཡ་གོ་སྐབས་བཟང་པོ་ཞིག་ཆགས་ཀྱི་འདུག་ཨ་ནི་རྒྱུགས་སྤྲོད་རིང་འདི་ལ་ཨ་ནི་སྐྱིད་ཤོས་རེད་ཤག་བསམ་བློ་ཆ་ཚང་ཨ་ནི་དཔེ་ཆ་ལ་བཏང་ཡ། ལུས་ངག་ཡིད་གསུམ་གྱི་བྱ་བ་ག་རེ་བྱས་ན་དགེ་བའི་ཕྱོགས་ལ་འགྲོ་གི་འདུག་ཨ་ནི་དཀའ་ལས་ཡང་འདུག་དཀའ་ལས་མེད་པ་མ་རེད། དཀའ་ལས་འདུག་ཡིན་ན་ཡང་ད་སོ་སོ་ལ་ཉམས་མྱོང་ཟེར་ན་ཨ་ནི་དཔེ་ཆ་གི་ད་ལྟ་སྟངས་ཟེར་ན་དཔེ་མང་པོ་ཡོད་ནི་ག་རེ་ཟ། ཤེས་བྱའི་ཐོག་ནས་ནི་ཉམས་མྱོང་མང་པོ་རག་གི་འདུག་ཟེར་བ་དེ་འདྲ་ཞུ་ཡ་ཡིན། ཨ་ནི་གཞན་པ་དྲི་བ་ཡོད་ན། ལགས་རྒན་ལགས། སྐྱབས་མགོན་རིན་པོ་ཆེ་ནས་ང་ཚོར་ལམ་སྟོན་གནང་བ་དང་དགེ་བའི་བཤེས་གཉེན་རྣམ་པའི་བཀའ་དྲིན་གྱིས་གང་འདྲ་ཡག་པོ་འདྲ་བྱུང་སོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་སྐལ་བཟང་མཚོ་སྐྱིད་ཡིན། ང་བཙུན་དགོན་ཁུ་ནུ་བཙུན་དགོན་ལྗགས་རྩེ་གླིང་ནས་ཡིན། ཨ་ནི་ད་ལན་ང་དགེ་བཤེས་མའི་རྒྱུགས་སྤྲོད་ལ་མཉམ་ཞུགས་བྱས་ནས་ལོ་རིམ་བཞི་པ་འདྲ་བོ་ཆགས་བསྡད་ཡོད། ཨ་ནི་ད་རིང་ང་ད་ལོ་རིམ་བཞི་པ་བར་དུ་སླེབས་ཐུབ་ཡ་དེ་གཙོ་བོ་སྐུ་མདུན་རིན་པོ་ཆེ་ཁོ་རང་གི་བཀའ་དྲིན་དང་ཨ་ནི་ངའི་རྩ་བའི་བླ་མ་ལོ་ཆེན་རིན་པོ་ཆེ་དང་ཨ་ནི་དགེ་བའི་བཤེས་གཉེན་དཔེ་ཁྲིད་རྒན་ལགས་རྣམ་པ་ཁོ་རང་ཚོ་བཀའ་དྲིན་ནས་ཡིན། ལོ་བཞི་རིང་ག་འདི་ལ་ཨ་ནི་ང་ལ་ཉམས་མྱོང་དཔེ་མང་པོ་བསགས་སོང་། སྤྱིར་བཏང་ང་ཚོ་ནི་ཨ་ནི་དགོན་པ་ཆུང་ཆུང་ནས་སླེབས་ཀྱི་ཡོད་རེད། ཨ་ནི་དེ་ལ་དགོན་པ་ཆེ་ཡ་མཉམ་དུ་ཨ་ནི་ག་རེ་མཉམ་ཞུགས་བྱེད་ཐུབ་ཡ་དང་ཨ་ནི་ཁོ་རང་ཚོ་གི་སློབ་སྦྱོང་བྱེད་སྟངས་དང་ཨ་ནི་སྤྱོད་པ་འཁྱེར་སྟངས་ག་འདྲས་ག་འདྲས་འདུག་ཨ་ནི་དེ་མིག་དཔེ་ལྟ་ཡ་དཔེ་ཡག་པོ་རག་སོང་། ཨ་ནི་དམིགས་བསལ་གྱི་ཨ་ནི་དཔེ་ཆ་ལྟ་ཡ་ཐོག་ལ་ཨ་ནི་སྤྱིར་བཏང་སློབ་སྦྱོང་ག་རེ་མོ་ག་རེ་ཡིན་ན་ཡང་ར་དཔེ་ཆ་ལྟ་ཤེས་ཡ་དང་སློབ་སྦྱོང་བྱེད་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་བསམ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་སྒྲོལ་མ་ཡིན། ང་བལ་ཡུལ་ཀོ་པན་བཙུན་དགོན་མཁའ་སྤྱོད་དགའ་སྐྱིད་གླིང་ནས་ཡིན། ཨ་ནི་ང་ཚོ་ད་ང་འདྲ་བོ་ཡིན་ན་ད་ལོ་ལོ་རིམ་གསུམ་པ་ཡིན་ར། ཨ་ནི་ང་ཚོ་བལ་ཡུལ་ཀོ་པན་བཙུན་དགོན་ནས་ད་ལོ་ཨ་ནི་56སླེབས་ཡོད། ཨ་ནི་ད་ཁྱེད་རང་གིས་ང་ལ་ཡ་རེ་བ་ཞུས་པ་ནང་བཞིན་ད་ང་རང་གིས་ད་ལོ་གསུམ་གྱི་ནང་ལོགས་ལ་ད་རྒྱུགས་སྤྲོད་ཉམས་མྱོང་འདྲ་བོ་ཅིག་བཤད་པ་ཡིན་ན། ཨ་ནི་ད་ལོ་རིམ་དང་པོ་ང་ཚོ་ལྷོ་ཕྱོགས་ལ་འགྲོ་རེད། གཉིས་པ་སྒྲོལ་མ་གླིང་བྱས་ད་ལོ་དགའ་ལྡན་ཆོས་གླིང་ལ་སླེབས་ཡོད། ཨ་ནི་ད་ལོ་གསུམ་གྱི་ཉམས་མྱོང་ནང་ལ་བཤད་པ་ཡིན་ན་ད་དགེ་བཤེས་མའི་རྒྱུགས་སྤྲོད་དེ་ད་དཔེ་མི་སྲིད་གལ་ཆེན་པོ་རེད་བ་ཆགས་བསྡད་ཤག་ར། ད་དེ་ང་རང་ཚོ་ལ་གོ་སྐབས་དེ་ད་ག་སེ་རག་པ་མ་ཡིན་པ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་དེ་ང་ཚོ་བཙུན་མ་དེ་ཚོ་ལ་ཨ་ནི་གོ་སྐབས་འདི་རག་ཡོད་དུས་ཨ་ནི་འདི་དཔེ་གོ་སྐབས་ལེན་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ལོ་གསུམ་གྱི་ནང་ལོགས་ལ་ད་དཔེ་ཆ་ལྟ་མཁན་ལ་ད་ཡིན་པ་བྱས་ར། ཨ་ནི་དཔེ་ཆ་ད་ཞེ་དྲག་ཤུགས་རྒྱག་མ་ཐུབ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ལོ་གསུམ་གྱི་ནང་ལོགས་ལ་ད་རྒྱུགས་སྤྲོད་སྐབས་ལ་ང་ཚོ་དམིགས་བསལ་གྱི་ད་འདི་ལ་ག་རེ་ཟ་ཤུགས་བརྒྱབ་ནས་དཔེ་ཆ་ལྟ་ཡ་དང་ཨ་ནི་རྒྱུགས་སྤྲོད་ཆེད་དུ་ང་ཚོ་ཅིག་གྲ་སྒྲིག་འདྲ་བོ་བྱེད་ཡ་ད་བྱེད་དུས་ཨ་ནི་ང་ཚོ་ད་ནམ་རྒྱུན་དཔེ་ཆ་ཞེ་དྲག་ལྟ་མ་ཐུབ་ཡིན་ན་ཡང་དེའི་སྐབས་ལ་དེ་ང་རང་ཉམས་མྱོང་རེད་ད་ར། ཨ་ནི་དེའི་སྐབས་ལ་ཡང་ང་ཚོ་དམིགས་བསལ་གྱི་ད་ནམ་རྒྱུན་མ་ཤེས་པ་མང་པོ་ཅིག་ཤེས་ཡ་དང་ཨ་ནི་འདི་ཐབས་ལམ་ཡག་ཤོས་ཅིག་རེད་ཤག་ད་སློབ་སྦྱོང་བྱེད་ཡ་ལ་ར། འོ་དེ་བྱས་ནས་ད་མུ་མཐུད་ནས་ད་ཡ་ཕེབས་ཚར་རྒྱུ་དེ་ཚོ་ཕེབས་ཚར་བ་བྱས། ཨ་ནི་མ་འོངས་པ་ལ་ད་ལྟ་ཕེབས་རྒྱུ་ལྷག་བསྡད་ཡོད་ཀྱི་བཙུན་མ་མང་པོ་ཞིག་ཡོད་རེད། ཨ་ནི་ཚང་མ་དགེ་བཤེས་མའི་རྒྱུགས་སྤྲོད་དེ་གོ་སྐབས་ལེན་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐོག་མ་དེ་ལ་ནི་བསྟན་འཛིན་ཡིད་འོང་གི་ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་ལ་ཡང་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་བལ་ཡུལ་ཀོ་པན་བཙུན་དགོན་གྱི་ཨ་ནི་བཙུན་མ་བློ་བཟང་བདེ་དགའ་ཡིན། ངའི་ཕ་ཡུལ་ཆ་བཞག་པ་ཡིན་ན་ནི་བལ་ཡུལ་དང་བོད་ཀྱི་ས་མཚམས་ད་ལྟ་ཙུམ་ནོར་བུ་ལ་ས་ནས་རེད། ཨ་ནི་ད་ལྟ་ང་ད་ལོ་འདི་ལ་དགེ་བཤེས་མའི་རྒྱུགས་སྤྲོད་ལ་མཉམ་ཞུགས་བྱས་ཡོད་རེད་བ། ཨ་ནི་དེ་བྱས་ནས་ད་བསྟན་འཛིན་ཡིད་འོང་གིས་བྱས་ན་ཨ་ནི་ང་ལ་དེ་བྱས་ས། དགེ་བཤེས་མའི་རྒྱུགས་སྤྲོད་ལ་ཡོང་ནས་ཉམས་མྱོང་དང་ཨ་ནི་ཚོར་སྣང་འདྲ་བོ་ག་རེ་བྱུང་སོང་། འོ་དེ་བཤད་རོགས་བྱེད་ཟེར་འདུག་ནས་ངས་ནམ་རྒྱུན་ནས་ད་དེ་པར་ཆས་ཀྱི་མདུན་ལ་དེ་འདྲ་སྐད་ཆ་བཤད་མྱོང་ཟེར་ཡོད་མ་རེད། ཨ་ནི་ད་རིང་བཤད་པ་དེ་ཐེངས་དང་པོ་རེད། ཨ་ནི་ངས་སྐད་ཆ་བཤད་ཀྱི་བཤད་ཀྱི་དྲན་པ་བརྗེད་འགྲོ་སྲིད་པ་རེད། ཨ་ནི་ངས་བཤད་དུས་ཙམ་པ་ལ་ཨ་ནི་གུས་ཞབས་མེད་པ་དང་དེ་འདྲའི་ཐོག་ནས་ཨ་ནི་ནོར་འཁྲུལ་དང་དེ་འདྲ་བྱུང་སྲིད་པ་རེད། ཨ་ནི་ཐོག་མ་ནས་དང་པོ་ནས་ཨ་ནི་དགོངས་པ་མ་ཚོམ་ལབ་ནས་ཞུ་ཡ་ཡིན། དེ་ནས་བསྟན་འཛིན་ཡིད་འོང་མོ་རང་གིས་ད་ལྟ་ང་ལ་ད་དེ་དགེ་བཤེས་མའི་རྒྱུགས་སྤྲོད་ལ་མཉམ་ཞུགས་བྱས་ཏེ་ཉམས་མྱོང་ནང་ཚོར་སྣང་ཤོད་ལབ་ཡ་དེ། ཨ་ནི་ད་མ་འོངས་པ་ཨ་ནི་ཡོང་འགྱུར་གྱི་དགེ་བཤེས་མའི་རྒྱུགས་སྤྲོད་ལ་མཉམ་ཞུགས་བྱེད་མཁན་གྱི་ཆེད་དུ་ཐུགས་ཕན་གསོས་ཀྱི་ཡིན་ན་བསམ་ནས། འོ་དེ་འདྲས་བྱས་ནས་དམིགས་ཡུལ་ཆེན་པོ་ཞིག་གི་ངང་ནས་ང་ལ་དེ་འདྲས་ཨ་ནི་གསུང་ཡིན་གྱི་རེད། ད་ཡིན་ན་ཡང་ད་ངས་དེ་འདྲས་ད་ཞེས་འཇོན་ས་མ་རེད། ཨ་ནི་ཡིན་ན་ལས་ད་གཞན་ལ་ཕན་མ་ཐོགས་ན་ཡང་སོ་སོ་ཨ་ནི་སྦྱོང་བརྡར་བྱེད་ཡ་ཟེར་བའི་ཆེད་དུ་ད་སོ་སོ་ཨ་ནི་པར་ཆས་ཀྱི་མདུན་ལ་བཤད་ཡ་ལ་ཨ་ནི་སྦྱོང་བརྡར་ཡོང་ཡ་ཆེད་དུ་དེ་ནི་ངས་ཁས་ལེན་བྱས་ཡིན་པ། ཨོ་དེ་བྱས་ནས་ནི་གལ་སྲིད་ངས་བཤད་པ་ལ་ནི་ནོར་འཁྲུལ་དང་ཨ་ནི་ཁྱེད་ཚོ་ཉོབ་སྣང་བྱུང་བ་ཡིན་ན་ཨ་ནི། ད་ལྟ་ནས་དགོངས་དག་ཞུ་ཡ་ཡིན། དེ་ནི་ད་ལྟ་འདི་ར་ད་རེ་བ་ལ་ནི་ད་ད་ལྟ་བཙུན་མ་ཆུང་ཆུང་དེ་ཚོ་ཨ་ནི་དཔེ་ཆ་ལྟ་ཡ་ལ་དོ་སྣང་ཡོད་པ་དཔེ་ཆ་ཡག་པོ་ལྟ་རོགས་གནང་། ད་དཔེ་ཆ་ལྟ་བ་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་པའི་ཆ་ཤས་སུ་འགྲོ་གི་ཡོད་རེད། སོ་སོ་རྩ་བའི་བླ་མ་དང་སོ་སོ་ཕ་མ་སྤུན་མཆེད་དང་ཚང་མས་ད་ཨ་ནི་ག་རེ་ཟེར་ད་ད། དྲིན་ལན་འཇལ་བའི་ཆ་ཤས་སུ་གྲུབ་ཡོད་རེད། འདི་ཡིན་པ་སོང་ཙང་འདི་འདྲ་ཞིག་བྱུང་བ་ཡིན་ན་སོ་སོའི་མི་ཚེ་དེ་ཡང་ཨ་ནི་དོན་དང་ལྡན་པ་ཞིག་ཡོང་གི་རེད། ད་ག་ནང་བཞིན་ད་ང་ཚོ་དཔེ་ཆ་ལྟ་སའི་དགོན་པ་ལ་བལྟས་ནས་ཨ་ནི་དཔེ་ཆ་ལ་དོ་སྣང་མ་བྱས་འདི་འདྲ་བྱས་ན་ད་ཕངས་པོ་རེད་བ། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་གསུངས་པ་ནང་བཞིན་རེད། དགོངས་པ་རབ་གསལ་ནང་ལོགས་ལ་དེ་གསུངས་ཡོད། ད་རེས་རིན་པོ་ཆེའི་གླིང་དུ་ཕྱིན་པ་དེ་སྟོང་ལོག་ཏུ་མི་འགྲོ་བ་ལ་འབད་པར་བྱའོ། འོ་དེ་འདྲ་ཞིག་གསུངས་ཡོད་ར། འོ་དེ་ནང་བཞིན་གྱི་ནི་ཁྱེད་རང་ཚོ་དགོན་པ་ལ་བཞུགས་པ་དེ་སྟོང་ལོག་ཏུ་འགྲོ་གི་མ་རེད། ཨ་ནི་དེ་བྱས་ནས་ཚང་མས་དཔེ་ཆ་ལ་ཤུགས་རྒྱབ་རོགས་བྱེད་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དེ་ནས་དེ་མ་ཟད་ད། དཔེ་ཆ་ཧུར་ཐག་པར་ཐག་སོ་སོའི་ཧུར་ཐག་པར་ཐག་ལྟ་ན་ཡང་དེ་ཙམ་གྱིས་མ་ཤེས་མཁན་དེ་འདྲ་ཡང་ཡོང་སྲིད་པ་ར། དེ་ཚོ་ཡིན་པ་ཡིན་ན་ཡང་སེམས་ཤུགས་མ་ཆག་པ་བྱས་ཨ་ནི་བག་ཆགས་བཟང་པོ་ཞིག་འཇོག་གི་ཡོད་བསམ་པའི་ཨ་ནི་དེ་འདྲའི་སེམས་ཤུགས་སྐྱེས་ནས་ཨ་ནི་དཔེ་ཆ་སླར་ཡང་དཔེ་ཆ་ལྟ་ཡ་དང་། དེ་ལས་ལྷག་ཏུ་ལྟ་ཡ་དང་། དེ་ནས་དཔེ་ཆ་ཤེས་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་གྲུབ་མཐའ་སྨྲ་བ་དང་ཤགས་འགྱེད་པ་ཙམ་གྱིས་མཁས་པ་ལ་དགའ་བར་མི་བྱའོ་ཞེས་གསུངས་པ་ནང་བཞིན་གཞན་གྱིས་གཞན་ལ་ཤགས་འགྱེད་པ་ཙམ་གྱིས་འོ་དེ་འདྲས་མ་བྱུང་ཡ་དང་། ཨ་ནི་གཙོ་བོ་དེ་ཨ་ནི་ཇི་ཙམ་ཤེས་པ། དེ་ཙམ་གྱིས་གྲུབ་པ་སྙིང་པོ་མཛད་པའི་གང་ཟག་དེ་ལ་ནི་ཁོ་བོས་ལེགས་པར་བཤད་པའི་གཏམ་སྙིང་པོ་དེ་གཏམ་དུ་བྱས་སོ་ཞེས་གསུངས་པ་ནང་བཞིན་ཨ་ནི་ཇི་ཙམ་ཤེས་པ་དེ་ཙམ་གྱིས་གྲུབ་པ་སྙིང་པོ་མཛད་མཁན་ཞིག་ཏུ་ཆགས་པ་དང་། ད་ནང་བཞིན་ཉན་པ་དང་བཤད་པ་དང་བསམ་པའི་རང་རྒྱུད་ཀྱི་འཛིན་པ་དེ་ལ་ཇི་ཙམ་གནོད་དུ་སོང་བ་ཡང་དང་ཡང་དུ་བརྟག་པ་ནི། ཨ་ནི་དམ་པའི་དོན་པོར་ཤེས་པར་བྱའོ་ཞེས་ཨ་ནི་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། འོ་འདི་འདྲ་ཡོང་བ་ཤོག་འོ་འདི་འདྲ་ཡིན་པ་སོང་ཙང་ཨ་ནི་ཚང་མས་སེམས་ཤུགས་མ་ཆག་པ་བྱས། ཨ་ནི་ད་རྒྱུགས་མ་འཕྲོད་པ་ཡིན་ན་ཡང་སེམས་ཤུགས་མ་ཆག་པ་བྱས། གང་ལྟར་ཡང་ཨ་ནི་སོ་སོའི་ལོ་གཅིག་གི་རིང་ལ་ད་ག་རེ། སོ་སོའི་དཀའ་ལས་བརྒྱབ་པའི་ཨ་ནི་དེའི་བག་ཆགས་བཟང་པོ་ཞིག་བློ་ལ་ད་བག་ཆགས་བཟང་པོ་ཞིག་བཞག་ཡོད་པ། ཨ་ནི་དེ་སུ་ཡིས་འཕྲོག་ཐུབ་ཀྱི་མ་རེད། ཨ་ནི་ད་ག་ཆུད་ཟོས་སུ་འགྲོ་གི་མ་རེད། དེ་མ་སོང་ཙང་འོ་དེ་འདྲ་ལ་བསམ་བློ་བཏང་བྱས་ནས་ཚང་མས་ཨ་ནི་སེམས་ཤུགས་མ་ཆག་པ་བྱས་ནས་ཨ་ནི་རྒྱུགས་སྤྲོད་བཏང་གནང་རོགས་གནང་། ཨ་ནི་མ་འོངས་པ་ཡོང་འགྱུར་གྱི་ཨ་ནི་བཙུན་མ་ཆུང་ཆུང་འདི་ཚོ་ཡང་ད་ལྟ་ནས་ཨ་ནི་གྲ་སྒྲིག་བྱེད་དགོས་པ་དེ་རྩ་བ་དེ་ཚོ་བློ་ལ་ཟིན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་ཨ་ནི་ཡི་གེ་འབྲི་ཡ་ལ་ཨ་ནི་ཡིག་གཟུགས་ཡག་པོ། ད་ཡིག་གཟུགས་ང་རང་ད་ཡག་པོ་མེད་དེ། ཡིན་ན་ཡང་ཡིག་གཟུགས་ཡག་པོ་བྱུང་བ་ཡིན་ན་ཨ་ནི་དེ་འབྲི་རྒྱུགས་ཀྱི་ད་ག་ལོ་རེ་ད་བརྟག་དཔྱད་བྱེད་མཁན་དེ་ཚོ་དེ་ཨ་ནི་གཟིགས་བདེ་པོ་ཡོད་ར། འོ་དེ་དང་ཨ་ནི་དག་ཆ་དེ་ཚོ་ཡག་པོ་ཡོད་པ་ཡིན་ན་ཁོང་ད་དེ་ཡག་པོ་ཡོད་ར། ཨ་ནི་ད་དག་ཆ་ཡག་པོ་དང་དེ་ཚོ་མ་བྱུང་བ་ཡིན་ན་ཨ་ནི་སོ་སོ་གང་བསམ་པ་དེ་མར་ཕབ་ཐུབ་པ་ཅིག་ར། ཨ་ནི་དེ་འོ་དེ་འདྲའི་ཆེད་དུ་ལ་ཨ་ནི་འབྲི་ཡག་གལ་ཆེན་པོ་རེད་ཤག་འོ་དེ་བྱས་ནས་ནི་དེ་ཚོ་ཨ་ནི་གྲ་སྒྲིག་བྱེད་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། དེ་ནས་ང་ཚོའི་དགེ་བཤེས་མའི་རྒྱུགས་སྤྲོད་ལ་ཆ་བཞག་པ་ཡིན་ན་ཨ་ནི་ཉི་མ་25ཙམ་སྔོན་ལ་འཛོམས་བྱས་ཨ་ནི་རང་སྦྱོང་བྱེད་ཡག་གི་དུས་ཚོད་ཅིག་སྤྲད་ཀྱི་འདུག་དེ་ཡང་ཕན་ཐོགས་ཆེན་པོ་ཞིག་འདུག་ད་སོ་སོའི་དགོན་པའི་ནང་ནས་སོ་སོའི་ཡིག་ཆ་དེ་ཡག་པོ་བྱས་ནས་ད་གང་ཐུབ་ཐུབ་ཅིག་གིས་ལྟ་ཡོང་ར། དེ་ནས་དེ་ལ་དེ་སྦྱང་ཡག་གི་དུས་ཚོད་དེ་ལ་ཡང་ཨ་ནི་ཡིག་ཆ་ཁག་གི་ཨ་ནི་ད་ག་རེ་གསུང་ཚུལ་མི་འདྲ་བ་ཏོག་ཙམ་ཡོང་བསྡད་ཀྱི་འདུག་འོ་དེ་ཚོ་ལ་ལྟ་ཡག་གོ་སྐབས་རག་གི་འདུག་ཨ་ནི་འདི་དང་ཨ་ནི་ཆོས་གྲོགས་དེ་ཚོའི་འགྲམ་ནས་ད་ཨ་ནི་འོ་དེ་ཡིག་ཆ་ཁག་གི་གསུང་ཚུལ་མི་འདྲ་བ་དེ་འདྲའི་ཁ་ཤས་ཁ་ཤས་ཡང་འོ་དེ་བཤད་ཡ་འདུག་དེ་ཚོ་ཡང་ཨ་ནི་ཕན་ཐོགས་ཆེན་པོ་བྱུང་། ཨ་ནི་ད་ཡིག་ཚད་དངོས་གཞི་ལ་ཆ་བཞག་པ་ཡིན་པ་ཡིན་ན་ནི། དེ་ནི་ལམ་འགྲོ་ཡོང་བ་དང་མ་ཡོང་བ་ད་མང་པོ་ཡོད་ས་རེད། དེ་ནི་སྔོན་སོ་སོའི་ཨ་ནི་ལས་དང་ཨ་ནི་སྨོན་ལམ་གྱི་དབང་དང་ཨ་ནི་ད་ལྟ་འཕྲལ་གྱི་བར་ཆད་དང་རྐྱེན་དང་འོ་དེ་འདྲའི་དབང་གིས་ཡང་ད་ལམ་འགྲོ་རྒྱུག་པ་དང་མ་རྒྱུག་པ་མང་པོ་ཡོང་གི་འདུག་དེ་ཨ་ནི་ང་རང་ལ་ཡང་ཉམས་མྱོང་བྱུང་སོང་། ཁ་ཤས་ཚིག་ཁ་ཤས་ད་ནམ་རྒྱུན་ནས་ཏག་ཏག་འགྲོ་བསྡད་མཁན་ཡིན་ན་ཡང་ད་རྒྱུགས་སྤྲོད་ཀྱི་སྐབས་སུ་ཁྱོན་ནས་མ་དྲན་ཡ་དེ་འདྲས་ན། ཚིགས་བཅད་གཅིག་ཡིན་པ་ཡིན་ན་ཚིགས་བཅད་ལྔ་ཚིགས་བཅད་ཚིག་རྐང་དང་པོ་ཁྱོན་ནས་མ་དྲན་པ་དེ་འདྲས་འོ་དེ་འདྲས་ཡོང་གི་འདུག་ད་ཁ་སང་ང་ལ་ཆ་བཞག་པ་ཡིན་ན་ཀུན་གཞི་བསྟན་པའི་མདོ་བྲིས་དུས་ཙམ་པ་ལ་ནི། ས་བོན་རྣམས་ཀྱང་ཆུ་བོའི་རྒྱུན་བཞིན་འབབ། རྟག་ཏུ་རྟོག་པར་གྱུར་ན་མི་རུང་ཞིང་། དེ་ནི་བྱིས་པ་རྣམས་ལ་ངས་མི་བསྟན་ལབ་ཡག་གི་ཚིག་དེ་དྲན་བྱས། ཨ་ནི་ཚིག་རྐང་མ་དེ་ཁྱོན་ནས་དྲན་གྱི་མི་འདུག་ད། ད་ནམ་རྒྱུན་ང་འདི་ཏག་ཏག་འགྲོ་བསྡད་ཡོད་རེད། ཨ་ནི་འདི་ལ་ཁྱོན་ནས་ཁོ་རང་དྲན་གྱི་མི་འདུག་ད་ང་རྒྱུགས་སྤྲོད་ཚར་ཚར་བར་དུ་ད་དྲན་གྱི་རེད་དྲན་སོང་ད། དེ་བྱས་ནས་ཚིག་དང་པོ་དེ་ཤོག་གུ་སྟོང་པ་བཞག་ནས་ནི་དེའི་འོག་ནས་ཟག་པ་རྣམ་བྱང་ཆུ་བོའི་རྒྱུན་བཞིན་འབབ་དེ་ནི་མར་བྲིས་ཡིན་པ། ད་ཆ་ཚང་བྲིས་ཚར་ནས་ད་དུང་ཁྱོན་ནས་དྲན་གྱི་མི་འདུག་ཁྱད་མཚར། དེ་ནས་ང་དེ་སྒང་ནས་མར་ཏོག་ཙམ་ཀློག་ཚར་བྱས་ཅིང་ཀློག་ནས་ཡང་དྲན་གྱི་མི་འདུག་དེ་ནས་ད་ཨ་ནི་མྱུར་མཛད་མ་འདྲ་བ་ཞིག་བཏོན་བྱས་ཨ་ནི་ཞབས་བརྟན་འདྲ་ཞིག་རེད་ཡིན་པ་སོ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 ། ཨ་ནི་དེ་ཐ་མ་ཐ་མ་དེ་ལ་ཡང་དྲན་ཚོད་བྱུང་སོང་ད། ལས་མེད་རྣམ་པར་ཤེས་པ་ཟབ་ཅིང་ཕྲ་རེད་ཤག་ཟེར་ནས་དྲན་སོང་ད། འོ་དེ་འདྲས་ཡོང་གི་འདུག་གང་ལྟར། ད་འདི་ཉིན་མོ་འདི་ད་ངས་དྲན་སོང་ད། ཡིན་ན་ཡང་ཁ་ཤས་ཁ་ཤས་ཁྱོན་ནས་མ་དྲན་པ་དེ་འདྲ་ཡོང་གི་འདུག་ནམ་རྒྱུན་བཤད་ན་ཡང་དེའི་སྐབས་སུ་ད་འགྲིག་གི་འགྲིག་གི་ལ་ལྷག་འགྲོ་ཡ་དེ་འདྲ། ཨ་ནི་ཁ་ཤས་ཆོས་གྲོགས་ཁ་ཤས་ལ་ཨ་ནི་དྲི་བ་ཅིག་མཐོང་མ་སོང་ལབ་ཡ་འདྲ་བོ། རྒྱབ་ལོགས་དྲི་བ་དེ་ཚོ་མཐོང་མ་སོང་ལབ་ཡ་འདྲ་བོ། ཨ་ནི་ཁ་ཤས་ཀྱིས་ད་ཚིག་ད་ག་རང་ཨ་ནི་ཚིག་རྦད་དེ་ཁོ་རང་ཕྱིན་ཅི་ལོག་མཐོང་ཡ་འདྲ་བོ། འོ་དེ་འདྲ་ཡོང་བསྡད་འདུག་ད། ད་དེ་ཚོ་དངོས་གནས་ལམ་ལྷོང་ཡོང་མ་ཡོང་ལབ་ཡ་དེ་དངོས་གནས་འབྲེལ་བ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ད་གང་ལྟར་ཡང་ནི་རྒྱུགས་སྤྲོད་ལམ་ལྷོང་ཡོང་མ་ཡོང་ལབ་ཡ་དེ་ད་གནས་སྐབས་ཀྱི་སྐད་ཆ་རེད་བ། དེ་ནས་ཡིན་ན་ཡང་ད་འདིའི་ཆེད་དུ་ད་གཙོ་བོ་སོ་སོ་སྦྱང་ཡ་བྱུང་བ་དེ་རང་སྐལ་བ་ཆེན་པོ་སྐལ་བ་བཟང་པོ་རེད། ཨ་ནི་སོ་སོའི་སྦྱང་བ་དེ་ཆ་ཚང་ཕ་གི་ལ་རྒྱུགས་སྤྲོད་ལ། ད་ཨ་ནི་སླེབས་པའི་ཁ་སོ་ད་དེ་ཡོད་མ་རེད་བ། ངེས་པ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ད་རྒྱུགས་སྤྲོད་ཀྱི་སྐབས་སུ་འབྲི་མ་ཐུབ་པ་དེ་ཡིས་ཁྱོད་རང་ལ་དཔེ་ཆ་ཁྱོན་ནས་ཤེས་ཀྱི་མ་རེད་བས་བསམ་ན། འོ་དེའི་ཁ་ཚོན་ཆོད་ཐུབ་ཀྱི་མ་རེད། ད་ཁྱོད་རང་གིས་ཨ་ནི་དེ་ཙམ་གྱི་དོ་སྣང་མ་བྱས་པ་དེ་འདྲའི་ཕ་གི་ལ་སླེབས་སྲིད་ཀྱི་རེད། གཞན་པ་དེ་ཚོ་ཡག་ཐག་ཆོད་ཡོད་པ་ཡིན་ན་ཡང་ཨ་ནི་ཁྱོད་རང་གིས་དོ་སྣང་མ་བྱེད་མཁན་དེ་འདྲ་ཅིག་སླེབས་པ་ཡིན་ན་ད་ག་རང་གིས་ཁྱོད་རང་ད་མ་ཟ་སྲིད་ཀྱི་རེད་བ། དེ་མ་སོང་ཙང་ནི། རྒྱུགས་སྤྲོད་འཕྲོད་མ་འཕྲོད་ཀྱི་ཨ་ནི་གནད་འགག་གཙོ་བོ་མ་ཡིན་པ་བྱས། གཙོ་བོ་དེ་ད་སོ་སོ་ཨ་ནི་སླར་ཡང་ད་སྔར་སྦྱངས་ཟིན་པའི་ཨ་ནི་སློབ་ཚན་ནང་ལ་ཡང་སྦྱངས་ནས་ཨ་ནི་ད་རོབ་རོབ་རོབ་ཅིག་སོ་སོ་སེམས་ལ་ད་བཤད་ག་ལ་ད་འོ་དེ་འདྲ་ཤེས་ཡ་ཡོད་པ་དེ་བྱས་ཟིན་པ་དེ་ཚོ་སླར་ཡང་ཨ་ནི་ཡང་དྲན་འོ་དེ་བསྐྱར་སྦྱོང་བྱེད་ཡ་བྱུང་བ་ད་ག་རང་གི་ཨ་ནི་གོ་སྐབས་དཔེ་བཟང་པོ་དང་ཨ་ནི་རྩ་ཆེན་པོ་གལ་ཆེན་པོ་འོ་དེ་འདྲ་ཅིག་རེད་ཤག་དེ་ནས་ཉི་མ་རེ་རེ་ལ་ཆ་བཞག་པ་ཡིན་ན་ནི་དང་པོ་ད་ཡར་ལངས་ནས་ད་ག་ལོར་ཁ་འདོན་དགེ་སྦྱོར་དུ་བྱས་ནས་ཨ་ནི་ད་ཞོགས་ཇ་བཏང་བཏང་བར་དུ་དེ་ནས་འདྲ་བོ་ཆགས་ཚར་འགྲོ་གི་འདུག་ར། དུས་ཚོད་དེ། ཨ་ནི་དེའི་རྗེས་ལ་ད་ང་ཚོ་འཛིན་གྲྭ་ཡོད་ན་འཛིན་གྲྭ་དང་ཨ་ནི་འཛིན་གྲྭ་མེད་ན་ད་དཔེ་ཆ་ལྟ་ཡག་འགོ་བཙུགས་ར། ཨ་ནི་དེ་ནས་དཔེ་ཆ་ལྟ་སྙིང་མ་བྲོ་ན་དེ་ནས་ཟུར་གྱི་ད་ང་ཚོའི་སློབ་ཚན་འདི་འདྲ་ཡོད་ར་བ། འོ་དེ་ནས་ཟུར་གྱི་སློབ་ཚན་འདྲ་བོ་ལྟ་ཡ་དང་། ཨ་ནི་ཉིན་གུང་རྒྱབ་ལོགས་ལ་ཡིན་པ་ན་ས་བཅད་དང་རྩ་བ་དེ་ཚོ་ངག་སྐྱོར་གཏོང་ཡ་འོ་དེ་འདྲ་བྱེད་ཀྱི་ཡོད། ད་དེ་ག་རེ་ཞིག་ལབ་ན། ད་ང་འོ་རེད། ད་རྒྱུགས་སྤྲོད་མཉམ་ཞུགས་མ་འོངས་པ་ད་བཙུན་མ་ཆུང་བ་དེ་ཚོ་རྒྱུགས་སྤྲོད་མཉམ་ཞུགས་གནང་དགོས་ར། ད་དེའི་ཆེད་དུ་ལ་གྲ་སྒྲིག་ག་རེ་དགོས་འདུག་ལབ་ན། དང་པོ་ནས་གཞུང་ད་རྒྱུགས་སྤྲོད་མ་འགྲོ་གོང་ནས་ཁོ་རང་ཁྱེད་རང་ཚོ་ད་ག་རེ་གཞུང་གི་རྩ་བ་དེ་ཚོ་བློ་ལ་ཡིན་གཅིག་མིན་གཅིག་ད་དགོས་འདུག་ད་ས་བཅད་མ་བྱུང་ན་ཡང་རྩ་བ་དེ་ཡིན་གཅིག་མིན་གཅིག་བློ་ལ་དགོས་འདུག་དེ་ནས་ང་ཚོ་རྒྱུགས་སྤྲོད་སྦྱང་བའི་དུས་ཚོད་དེ་ལ་ནི་ང་ཚོ་བློ་འཛིན་བྱེད་ཡ་ཞེ་དྲག་རག་གི་མི་འདུག་རྩ་བ་དེ་དུས་ཟིན་པ་ཡིན་ན་ནི་ཁྱེད་རང་ཡང་འབྲི་དུས་ཙམ་པ་ལ་བེད་སྤྱོད་ཡག་པོ་བཏང་ཐུབ་ཀྱི་མ་རེད། ཨ་ནི་རྟགས་གསལ་བཏང་དུས་ཙམ་པ་ལ་བེད་སྤྱོད་ཡག་པོ་བཏང་ཐུབ་ཀྱི་མ་རེད། གང་ཞེ་ན་གསར་པ་གསར་པ་ཟིན་དུས་ཨ་ནི་མི་ནང་མི་མང་པོའི་དཀྱིལ་མ་ལ་ཅིག་ལངས་ནས་རྟགས་གསལ་བཏང་དུས་ཙམ་པ་ལ་ཚིག་གཅིག་གི་གཅིག་རྗེས་ལ་ཅིག་ཡག་པོ་བྱས་ནས་ཐོན་ཡ་ཁག་པོ་འདྲ་བོ་ཅིག་འདུག་ད་དང་པོ་ནས་སྦྱོང་བརྡར་ཡག་པོ་མེད་ཙང་ཨ་ནི་ད་འབྲི་རྒྱུགས་ལ་ཡིན་པ་ཡིན་ན་བསམ་བློ་བཏང་ནས་ད་དུང་ཏོག་ཙམ་འབྲི་ཐུབ་ཀྱི་རེད་བ། འོ་དེ་འདྲ་རེད་ཤག་ཨ་ནི་ང་རང་ལ་ཆ་མཚོན་པ་ཡིན་ན་ད། ད་ང་ཚོ་རྒན་རིན་པོ་ཆེ་ད་རྒན་གྲོངས་ཚར་བ་རེད། ཨ་ནི་སེ་ར་བྱེས་ཀྱི་རྒན་དཀོན་མཆོག་དངོས་གྲུབ་མཆོག་ཨ་ནི་ཁོང་གིས་ད་གཞུང་ཆེན་ཁག་གི་རྩ་བ་བློ་ལ་ཟིན་ཡ་དེ་གལ་ཆེན་པོ་ཡིན་པ་དེ་ད་གསུང་ཡིན་དཔེ་ཧ་ཅང་མང་པོ་གསུངས་པ་ལ་བརྟེན་ནས་ཨ་ནི་ང་རང་ཡང་དེ་ད་གཞུང་ཆེན་ཁག་དེ་ཚོ་བློ་འཛིན་དངོས་གནས་བྱས་ཡོད་ཙང་ཨ་ནི་ད་ལྟ་དེའི་རྗེས་ལ། ཨ་ནི་ཕར་ཕྱིན་དང་དབུ་མ་འདི་ཚོ་ད་ལས་སླ་བོ་འགྲོ་ག་ལ་བར་ད་སྦྱང་ཡ་ཞིམ་གྱི་རྩ་བ་བློ་ལ་ཟིན་དགོས་མེད་ཙང་ད་སྔས་མ་ཟིན་རྒྱུ་འདི་ཚོ་ད་ལྟ་དྲན་པ་ད་བྱེད་འགྲོ་གི་རེད། ད་ཡིན་ན་ཡང་བསྐྱར་སྦྱོང་བྱེད་ཡ་ལས་སླ་བོ་འགྲོ་ཆགས་ད། འོ་དེ་བྱས་ནས་ཨ་ནི་རྒྱུགས་སྤྲོད་བཏང་དུས་ཙམ་པ་ལ་ཏོག་ཙམ་ལས་སླ་བོ་འགྲོ་ཆགས་ཀྱི་འདུག་དེ་མ་སོང་ཙང་དང་པོ་ནས་རྒྱུགས་སྤྲོད་འགྲོ་ཡ་ལ་རྩ་བ་ཡིན་གཅིག་མིན་གཅིག་བློ་ལ་དགོས་འདུག་ད་རྩ་བ་མ་བྱུང་ན་འགྲིག་འགྲོ་གི་རེད་ལབ་མཁན་ད་ཡོད། ད་འགྲིག་ན་ནི་འགྲིག་པ་རང་ཆ་བཞག་ཡ་རེད། ད་ག་ཞེ་ན་ཚང་མ་རྒྱུགས་སྤྲོད་བཏང་མཁན་ཚང་མ་ལ་རྩ་བ་བློ་ལ་ཡོད་པའི་ཁྱབ་པ་ཡོད་ངེས་མེད་ར། ད་འོ་དེ་བྱས་ནས་ད་བྱུང་སོང་བྱུང་ན་ནི་རྩ་བ་བློ་ལ་དང་པོ་ནས་ནི་གྲ་སྒྲིག་བྱེད་དགོས་ཡ། ཨ་ནི་ད་ཁྱེད་རང་ཚོ་དང་པོ་ད་ལྟ་ནས་རང་ནི་སྦྱོང་བརྡར་བྱས་ན་ཡག་པོ་འདུག་རྗེས་མ་ནི་རྒྱུགས་སྤྲོད་བཏང་དུས་ཙམ་པ་ལ་བློ་ལ་འཛིན་དགོས་དེ་དཔེ་ཁག་པོ་རེད་ཤག་ད་དཔེ་ཆ་མཚོན་པ་ཡིན་ན། ད་ང་ཚོ་རྣམ་འགྲེལ་ལྟ་བུ་ལ་ཡིན་པ་ན་རྣམ་འགྲེལ་ལེའུ་དང་པོ་ད་ང་ཚོ་སྦྱང་དགོས་བྱས་འགྲོ་དུས་ལ་ནི་རྩ་བ་བློ་ལ་འཛིན། ཨ་ནི་གཞུང་སྦྱོར་རེད་དེ་ཚོ་བློ་ལ་འཛིན་བྱས་ཙང་ཨ་ནི་ད་ཡ་ལས་སླ་པོ་འདྲ་བོ་ཆགས། དེ་ནས་ལེའུ་གཉིས་པ་ཡན་ཆད་དེ་ང་ཚོ་རྒྱུགས་དེ་ག་རེ་ཟེར། སྦྱང་དགོས་བྱས་དང་དེ་འདྲས་ལ་མ་འགྲོ་བ་སོང་ཙང་ང་ཚོ་རྣམ་འགྲེལ་ལྟ་ཡ་དེ་དགོན་པ་ལ་ཨ་ནི་ཟླ་བ་གཅིག་ལས་མེད་རེད། ཨ་ནི་དེའི་རིང་ལ་ཨ་ནི་དེ་འདྲས་འདྲ་བོ་ཅིག་རེད། ད་དེ་མ་སོང་ན་བློ་ལ་དེ་ཙམ་འཛིན་མེད་ཙང་ཨ་ནི་ད་ལྟ་བློ་ལ་འཛིན་དུས་བློ་ལ་འཛིན་ནས་ཨ་ནི་རྒྱུགས་སྤྲོད་བཏང་དགོས་དུས་ལ་དཔེ་དཀའ་ལས་ཁག་པོ་དེ་རེད་ཤག་ད་འདི་ནང་བཞིན་གྱི་གཞུང་ཆ་ཚང་ང་ནི་རྩ་བ་བློ་ལ་འཛིན་དགོས་ན་དེ་བས་དཀའ་ལས་ཁག་པོ་ཆགས་ས་རེད་ར། དེ་མ་སོང་ཙང་ནི་རྩ་བ་བློ་ལ་ཡོད་ཡ་དེ་གལ་ཆེན་པོ་འདུག་ཨ་ནི་བློ་ལ་ཡོད་སོང་ན་ཨ་ནི་ད་ལྟ་ང་ཚོ་རྒྱུགས་སྤྲོད་སྦྱང་དུས་སྐབས་སུ་ལ་ཨ་ནི་རྩ་བ་འདི་ནས་འདི་བར་དུ་ཨ་ནི་ས་བཅད་འདིའི་ནང་དུ་གཏོགས་ཀྱི་འདུག་འདི་ནས་འདི་བར་དུ་ས་བཅད་འདིའི་ནང་དུ་གཏོགས་ཀྱི་འདུག་ལབ་ཡ་དང་ཨ་ནི་བསྐྱར་སྦྱོང་བྱེད་ཡ་ཞིག་མ་གཏོགས་ཨ་ནི་དེ་གཞན་དག་ལས་སླ་པོ་ཆགས་ར། དེ་མ་སོང་ཙང་ཨ་ནི་གཞུང་ད་ག་རེ་རེད། ཕྲ་མོ་དེ་འདྲ་ཧ་མ་གོ་ན་ཡང་གང་ལྟར་མ་འདྲ་སྒྲོམ་གཞི་འདྲ་བོ་ཅིག་ཧ་གོ་ཡ་ལ་ནི་དེས་ཕན་ཐོགས་ཆེན་པོ་འདུག་འོ་དེ་འདྲ་སོང་ཙང་ནི་ང་རང་ཡང་དེ་ཆ་ཤས་སུ་ནི་ལེན་ཡ་བྱུང་བ་དེ་ལ་ཧ་ཅང་ནི་དགའ་བོ། ཨ་ནི་སོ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 ་ལ་རྗེས་སུ་ཡི་རང་བྱེད་ས་འོ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ད་གཙོ་བོ་དེ་ད་སྦྱང་དུས་སྐབས་སུ་ལ་ར། ད་ནི་བསླབ་པ་རྒན་པ་ཁོང་ཚོ་ཡིས་བྱས་པ་ཡིན་ན། ཨ་ནི་ཉི་མ་རེ་རེ་ལ་ཡ་ཨ་ནི་གཞུང་ཚན་ད་གཉིས་གསུམ་བགོ་བཤའ་བརྒྱབ་ནས་ཆུ་ཚོད་ཆུ་ཚོད་ལ་བགོ་བཤའ་བརྒྱབ་ནས་ཨ་ནི་སྦྱང་བ་ཡིན་ན་ཨ་ནི་དྲན་པ་མ་བརྗེད་ལ་ཕན་ཐོགས་ཆེན་པོ་ཡོད་རེད་གསུང་གི་འདུག་ར། ད་དེ་འདྲས་ཡིན་ས་རེད། ཁ་ཤས་ལ་ད་མང་ཆེ་བ་ལ་དེ་འདྲས་ཡིན་ས་རེད། དེ་ནས་ཡིན་ན་ཡང་ང་ལྟ་བུ་ལ་ཆ་མཚོན་པ་ཡིན་ན། ད་ང་ནམ་རྒྱུན་ནས་ངང་རྒྱུད་རིང་པོ་ཞེ་དྲག་མེད། ཨ་ནི་དེ་ཡིན་པ་སོང་ཙང་ཨ་ནི་ཉི་མ་གཅིག་ལ་དེ་དཔེ་ཆ་ཁག་མི་འདྲ་བ་ཞེ་པོ་ཅིག་བགོས་བཞག་དུས་ལ་ནི་མགྱོགས་པོ་ཚར་གྱི་མི་འདུག་ད་མགྱོགས་པོ་མ་ཚར་ན་ཨ་ནི་དེ་ནི་བར་དུ་ཅིག་ལ་ཉོབ་ཡོང་གི་འདུག་ད་ཚར་ཡ་ཅན་མི་འདུག་བསམ་ནས། དེ་ཡིན་པ་སོང་ཙང་ད་ང་རང་འདྲ་བོ་ཡིན་པ་ཡིན་ན་སྦྱང་སྟངས་དེ་ཨ་ནི། ད་ཉི་མ་རེ་རེ་ལ་བགོ་བཤའ་དེ་འདྲ་མང་པོ་མ་རྒྱག་པ་བྱས། ཨ་ནི། གཞུང་ཚན་རེ་རེ་ཆ་ཚང་ཆ་ཚང་སྦྱངས་བཞག་ཡོད། ད་མགོ་དབུ་ནས་མཇུག་བར་དུ། ཨ་ནི་ཆ་ཚང་ཅིག་ཚར་བ་ཡིན་ན་འོ་དེ་ཚར་སོང་བསམ་ནས་ད་དགའ་བོ་འདྲ་བོ་ཞིག་སླེབས་ཡོད། ད་དེ་ནས་ཡང་གཞན་པ་སྦྱང་ཡ་དང་འོ་དེ་འདྲ་བྱས་ཡོད། ད་དེའི་རྒྱུ་མཚན་གཅིག་ག་རེ་ཡིན་ཟེར་ན། ད་གཞུང་ཚན་གཅིག་ད་ག་རང་མགོ་ནས་མཇུག་བར་དུ་ལྟ་བ་ཡིན་ན། ཨ་ནི་གཞུང་དེ་ཡི་ད་ག་ལོར་ད་སྒྲོམ་གཞི་འདྲ་བོ་ཞིག་ཧ་གོ་གི་འདུག་དེའི་མཇུག་ལ་དེ་མཇུག་དེའི་མཇུག་ལ་དེ་མི་འདྲ་བོ་ཞིག་ཡིན་པ་ཡིན་ན་མིའི་གཟུགས་པོ་དེ་ཆ་ཤས་འདྲ་བོ་དེ་འདྲ་དེ་འདྲ། འོ་འདི་འདྲ་ཞིག་གྲུབ་ཡོད། འདིའི་རྗེས་ལ་འདི་གྲུབ་ཡོད། འདིའི་རྗེས་ལ་འདི་གྲུབ་ཡོད་ལབ་ཡ་འདྲ་བོ་ཞིག་སླེབས་ཡོད་ད། ད་འདི་ནང་ལོགས་ཀྱི་ད་ཕྲ་ཞིང་ཕྲ་བ་འདི་ནང་ལོགས་ལ་ད་ག་རེ་ཡོད་མེད་དང་འདི་ཚོ་ད་ཧ་གོ་མ་གོ་ན་ཡང་ད་གང་ལྟར་མ་ད་སྒྲོམ་གཞི་འདྲ་བོ་ཞིག་ཧ་གོ་ཡ་ད་དེ་ད་སེམས་ལ་ངེས་ཡ་ལ་དེ་ཨ་ནི་ལས་སླ་བོ་འདྲ་བོ་ཞིག་ཆགས་ཀྱི་འདུག་འདི་ཡིན་པ་སོང་ཙང་ནི་ངས་ང་རང་འདྲ་བོ་ཡིན་པ་ན་ཨ་ནི་གཞུང་རེ་རེ་མགོ་ནས་མཇུག་བར་དུ་ལྟ་གི་ཡོད། དེ་ཡང་ནི་རྒྱུགས་སྤྲོད་མ་ད་མ་འགྲོ་བར་དུ་ལ་ཐེངས་མ་གསུམ་ཙམ་ཅིག་ཞིབ་ཚགས་པོ་བྱས་ནས་ཀློག་ཐུབ་པ་བྱེད་ཀྱི་ཡོད། ད་དེ་ཞིབ་ཚགས་པོ་ཀློག་ཡ་དེ་ག་རེ་བྱེད་ཀྱི་འདུག་ལབ་ན། ང་ཚོའི་རྒྱུགས་སྤྲོད་དེ་ཡིན་པ་ཡིན་ན་སྔོན་ལ་ནི་སྦྱང་གཞིའི་དྲི་བ་འདྲ་བོ་ཅིག་ཡང་ཡོད་མ་ར། མེད་དུས་ཙམ་པ་ལ་དྲི་བ་ག་བ་ནས་སླེབས་ཡོད་མེད་ཧ་གོ་ཡོད་མ་ར། ཧ་མ་གོ་དུས་ཨ་ནི་གཞུང་མགོ་ནས་མཇུག་བར་དུ་ཨ་ནི་གལ་ཆེ་ཆུང་དེ་གཅིག་པ་འདྲ་བོ་ཞིག་འཛིན་པའི་ཆ་ནས་ནི་ཆ་ཚང་ཅིག་ལྟ་ཡོང་དུས་ཙམ་པ་ལ་ནི་རྒྱུགས་སྤྲོད་ཀྱི་སྐབས་སུ་ད་དྲི་བ་དེ་ལ་ནི་གནད་ཡག་པོ་ཞིག་ད་གསལ་བོ་འདྲ་བོ་ཞིག་རྒྱབ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ཡང་དྲི་བ་དེ་ཚོ་ལ་ཡང་དཔེ་དེ་ཁོ་རང་ནག་ཁུང་ཡང་འཁེལ་གྱི་མ་རེད་བསམ་གྱི་འདུག་ད་ད་ལྟ་བར་དུ་འཁེལ་མ་སོང་ལ། ཨ་ནི་འདི་འདྲའི་ཁེ་ཕན་ཅིག་འདུག་ཨ་ནི་ཡག་པོ་ཞེ་པོ་ད་སྦྱང་ཐུབ་ཀྱི་མ་རེད། ཡང་ག་རེ་བྱས་ན་ཞིབ་ཚགས་པོ་བྱས་ནས་ཆ་ཚང་བློ་ལྟ་སྡོད་དུས་ཙམ་པ་ལ་ནི་བློ་ལ་ངེས་ཡ་བློ་འཛིན་བྱེད་ཡ་དེ་ནི་དུས་ཚོད་ཉུང་དུ་འགྲོ་གི་འདུག་བློ་འཛིན་ཡག་པོ་བྱེད་མ་ཐུབ་པ་ཡིན་ན་ནི་དེ་ནི་ད་སོ་སོའི་ཚིག་དེ་ག་ཚོད་ཕབ་ཐུབ་པ་ད་ག་རང་མ་ཤེས་ནི་གཞུང་དེ་ཡོད་པ་ནང་བཞིན་ང་ཚོའི་ཚིག་ནི་ཕར་ཇི་མ་ཇི་བཞིན་ཕབ་ཐུབ་ཀྱི་མ་ར། དེ་ཕབ་མ་ཐུབ་ཙང་ནི་ད་ཡག་པོ་ཞེ་པོ་ད་ལན་ཡག་པོ་ཞེ་པོ་ད་རྒྱབ་ཐུབ་ཀྱི་མ་རེད། དེ་ཡིན་ནའི་རོབ་ཙམ་འོ་དེ་འདྲས་རྒྱབ་ཡ་ལ་འོ་དེ་འདྲས་ཕན་ཐོགས་འདུག